རོལ་དབྱངས་རེད། དེ་ནས་སྤྱིར་བཏང་ཀྲི་ཨེ་ཊི་བི་ཊི་སྒྱུ་རྩལ་ཟེར་བ་རེད་ད། སྒྱུ་རྩལ་རེད་བ། ད་དེ་དངོས་གནས་གནད་འགག་ཆེན་པོ་རེད་དྲན་གྱི་འདུག་སྤྱིར་བཏང་སྤྱི་ཚོགས་ནང་དེ་ལ་ཡ། ཁྱེད་རྣམ་པ་ངས་སང་ཉིན་ཕུལ་དགོས་དྲན་འདུག་དེ་བརྗེད་སོང་འདུག་སྤྱི་ཚོགས་ནང་དེ་ལ་འཛམ་བུ་གླིང་སྤྱི་ཚོགས་ནང་བར་འཛམ་བུ་གླིང་ནང་དེ་ལ་ལོ་རྒྱལ་རབས་ནང་མ་བལྟ་ཡོང་དུས་གང་ན་རྒྱལ་ཁབ་འདྲ་མི་འདྲ་དཔེར་ན་ཡུ་རོབ་རེད། གླིང་འདྲ་མི་འདྲ་ལ་ཡ་འགྱུར་ལྡོག་ཆེ་ཤོས་དེ་ག་དུས་བྱུང་བ་རེད་ཟེར་ནས་ཁོ་ཚོས་བརྟག་དཔྱད་བཏང་ཡོང་དུས་གང་ན་སྤྱི་ཚོགས་གང་ཡིན་ན་ཡང་སྒྱུ་རྩལ་གྱི་དེ་ནས་རང་དབང་དང་སྒྱུ་རྩལ་ཆེན་པོ་ཡོང་བའི་དུས་ཚོད་ཅིག་ཡོད་རེད་བ། དེའི་སྐབས་དེ་ལ་དེ་ནས་སྤྱི་ཚོགས་དེ་ལ་འགུལ་སྐྱོད་ཆེ་ཤོས་དེ་ཆགས་པ་རེད་ཟེར་ནས་ཏན་ཏན་བཤད་ཡ་ཡོད་ས་རེད། དཔེར་ན་རྒྱ་ནག་འདྲ་ཅིག་ན་ཐང་ཌའི་ནེ་སི་ཊི་ཟེར་མཁན་ཅིག་མི་འདུག་པས། ཐང་། དེའི་སྐབས་སུ་ཞེ་པོ་ཅིག་སྒྱུ་རྩལ་དཔེ་མ་སྲིད། ང་ཚོའི་བོད་སྐད་ལ་མ་མཚོན་ན་མཁས་པའི་གི་ཚང་ཡིན་ན་ཅིག་རྡོལ་ཟེར་མཁན་དེ་འདྲ་ཡོད་བ། བཤད་ཡ་ཡོད་བ། དེ་འདྲ་རེ་ཡོད་ཟེར། དེ་དུས་དེ་ནས་ང་ཚོ་བོད་ལ་ཡང་དེ་འདྲ་རེད་བ་ཡ། པ་རུ་ཅི་ལས་མཁས་པའི་གི་ཚང་འདྲ་རྡོལ་བྱས་ནས། ད་ནི་འབྲི་མཁན་ཚོ་གི་བྲིས། བཤད་མཁན་ཚོ་གི་བཤད་ཅིག་འདུག་ཨ། དེ་ཡིན་དུས་དེ་གི་དཔེ་མ་སྲིད་ཡུན་རིང་པོ་ཅིག་ལ་ཡ་གང་ས་ཏན་ཏན་དེ་གི་ཅིག་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སླེབས་དགོས་ས་རེད། བྱས་ཙང་སྒྱུ་རྩལ་དེ་སྤྲོད་ཡག་གི་ཆེད་དུ་ད་དེ་ང་ཚོ་ནང་པ་ལ་དཔེ་ཡོད་རེད། དེ་ནས་ག་རེ་ཟེར་ན་ང་ཚོ་ནང་པ་ལ་ཡོང་བའི་རྒྱུ་མཚན་དེ་ཅི་རེད་ཟེར་ན་ང་ཚོ་ནང་པ་དེ་ཚུལ་ཁྲིམས་མཆོག་འཛིན་བྱེད་མཁན་གྱི་ཆོས་ལུགས་མ་རེད་བ། ཡེ་ཤུ་དང་དེ་ཚོའི་གྲས་བཟོ་དགོས་དྲན་དགོས་རེད། ཡིན་ན་ད་ཡང་ཁོ་རང་ཚོ་གཞུང་དང་མ་མཐུན་པ་མང་པོ་རེད་འོ། ཁོ་ཚོ་དཔེ་ཚུལ་ཁྲིམས་མཆོག་འཛིན་རེད། ཚུལ་ཁྲིམས་དེ་དཔེ་རྩ་ཆེན་པོ་བརྩི་བ། ང་ཚོས་ད་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན་ཟེར་མཁན་ཚོ་སྡུག་ཅག་རེད་ཟེར་ནས་བཤད་མཁན། ཡན་ལག་འདི་དག་ཐམས་ཅད་ཤེས་རབ་ཀྱི་དོན་ལྟར་གསུངས་པར་མ་གཏོགས་གཞན་དག་ཐམས་ཅད་ཅིག་ཤེས་རབ་མེད་ན་དེ་ནས་ཅིག་དམུས་ལོང་དང་གཅིག་པ་རེད་ཟེར་དེ་འདྲའི་བཤད་མཁན་གྱི་གྲས་རེད། དེ་ཡིན་དུས་ག་ན་གང་ས། སྒྱུ་རྩལ་དེ་སྤྲོ་ཡག་དེ་ནས་འབྲི་ཡག་འདྲ་དང་དེ་ནས་མི་ཟེར་མཁན་དེ་སྒྱུ་རྩལ་དེ་ཚུར་སྤྲོད་ན་དེ་གི་སེམས་པ་ལ་ཕན་དགོས་ས་རེད། སྒྱུ་རྩལ་དེ་མི་དེ་གི་ཁོ་རང་སེམས་གཤིས་དེ་མར་རྡོལ་ནས་ཅིག་ཨོ། པོ་ཆེ་རེད་འདུག་ཕན་དགོས་ས་རེད། གླུ་གཅིག་ལེན་ན་ཕན་དགོས། དེ་གླུ་གང་བྱས་ནས་ལེན་དགོས་ན་དེ་རང་གིས་རང་ཉན་ཉན་ཡག་ཙམ་གྱིས་ནི་ཡིན་གྱི་མ་རེད་པ་ཡ། ད་ཅིག་ཕན་དགོས་ས་རེད། ད་སེམས་ལ་གླུ་ལེན་ཡོང་དུས། དེའི་ནང་ནས་དེ་ནི་ཉན་མཁན་གཅིག་ཡོད་ན་དེ་ལས་མང་ཙམ་དགའ། གཉིས་ཡོད་ན་ད། དེ་དང་དེ་ལ་སོགས་པ་དེ་ཡིན་དུས་སྒྱུ་རྩལ། དེ་ནི་ད་ལྟ་རོལ་དབྱངས་ཟེར་མཁན་འདྲ་དང་དེ་འདྲས་ཀྱི་དེ་ནི་སྒེར་སོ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 ་ལ་བྱེད་བཅུག་ན་ཡང་རེད། དེ་ནི་མཚམས་མཚམས་ན་ང་ཚོས་སྨོན་ལམ་ཚོགས་ཡ་ཟེར་མཁན་འདྲ་ཡོད། ང་འདྲ་ཅིག་ན་དངོས་གནས་ང་རང་ཚོའི་དབུ་ཁྲིད་རྣམ་པ་ཚོར་ཞུ་དགོས་ཟེར་དྲན་ཏེ། རྡོ་རྗེ་གདན་སྨོན་ལམ་ཚོགས་ཀྱི་ཡོད་མེད་པས། ཡོད་ཡོད། དེའི་ནང་བཞིན་རྡོ་རྗེ་གདན་སྨོན་ལམ་ཚོགས་ཀྱི་སྟོད་སྨད་ག་པ་ཅིག་ལ་རྡོ་རྗེ་གདན་གྱི་དེ་ནི་སྒྱུ་རྩལ་གྱི་ག་རེ་ཟེར་བ་རེད་ད། ནང་པའི་དེ་ནི་སྒྱུ་རྩལ་གྱི་ག་རེ་ཟེར་བ་རེད། ཕེ་སི་ཊི་ཝལ་ཅིག་ཨོ། གློག་བརྙན་དང་དེའི་ཉིན། དེ་ནི་ད་དེའི་ནང་དེ་ནང་པའི་གི་དབྱིངས་ཏོག་ཙམ་བཞག་ན་ཆོག་གི་རེད། དཀར་གཏོར་རེད་ད་ཟེར་མཁན་འདྲ་དང་། ཆང་འཐུང་ཉན་གི་མ་རེད་ད་ཟེར་མཁན། དེ་ནི་མིའུ་ཟིག་བཏང་ཡོང་ད་དེ་ཚོ་དེ་ནི་ད་སྐད་གྲགས་ཆེན་པོ་དེ་ཚོ་ཁྲིད། ཕ་ནང་པའི་གི་སྒྱུ་རྩལ་གྱི་སྟོན་མོ་ཡིན་པ་ཅང་ནི་ཡོད་མ་རེད། ཡོད་རེད།